ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་སྲིད་གཞུང་གིས་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་ནང་ལ་འབྱོར་ཟིན་པའི་ཕྱི་མི་གནས་སྤོ་བ་ཁྲིམས་འགལ་ཉེས་ཅན་པ་བརྒྱ་ཕྲག་མང་པོ་ཞིག་སོ་སོའི་འབྱུང་ཁུངས་རྒྱལ་ཁབ་ཁག་ལ་ཕྱིར་ལོག་གནང་ཡོད་པ་རེད། འོན་ཀྱང་ཏྲམ་སྲིད་གཞུང་གི་ས་མཚམས་ལས་དོན་གྱི་གཙོ་འཛིན་ཀྲོམ་ཧོ་མན་སི་གིས་ཁྲིམས་འགལ་ནག་ཉེས་མེད་ཀྱང་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་གནས་སྤོ་བ་དེ་དག་ཀྱང་ཕྱིར་འབུད་གཏོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། Right now, it's concentrating public safety threats. ད་ལྟ་སྐབས་འདི་ལ་སྤྱི་ཚོགས་ལ་ཉེན་ཁ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཡོད་མཁན་དེ་དག་ལ་གདོང་ལེན་བྱེད་བཞིན་ཡོད། དེ་དག་ནི་གྲངས་འབོར་ཆུང་ཆུང་རེད། དེ་འདྲ་ཡིན་ཙང་སྲིད་འཛིན་ཏྲམ་གྱིས་ཁས་ལེན་གནང་པ་གཞིར་བཟུང་ང་ཚོས་འདི་ནི་ལས་དོན་གཙོ་ཆེར་འཛིན་ནས་འགོ་འཛུགས་བྱེད་རྒྱུ་ཙམ་རེད། ཡིན་ན་ཡང་དེ་ནས་བཟུང་རྒྱལ་ཡོངས་ཀྱི་ནང་ལ་ད་དུང་འཛིན་བཟུང་གི་གནས་ཚུལ་རྒྱ་ཆེ་ཙམ་ཡོང་སྲིད་ཀྱི་རེད། As that aperture opens, there will be more arrests nationwide. དེའི་སྔོན་དུ་རེས་གཟའ་མིག་དམར་གྱི་ཉིན་མོ་ཕྱི་མི་གནས་སྤོ་དང་ཁྲིམས་ལུགས་བཀོད་འདོམས་དང་ས་མཚམས་སྲུང་སྐྱོབ་ལས་ཁུངས་ཀྱི་མི་སྣ་ཚོས་ཡེ་ཤུའི་ཆོས་ཁང་དང་སློབ་གྲྭ་དང་དེ་བཞིན་སྨན་ཁང་སོགས་ཀྱི་ནང་ལ་ཡང་ཕྱི་མི་གནས་སྤོ་བའི་ཁྲིམས་གཞི་ལག་ལེན་གྱི་འོག་ལ་དོགས་ཅན་པ་རྣམས་འཛིན་བཟུང་བྱེད་ཆོག་པའི་བཀའ་འཁྲོལ་གནང་ཡོད་པ་རེད། ICE officers should have discretion. ཕྱི་མི་གནས་སྤོ་བཀོད་འདོམས་ལས་བྱེད་པ་ཚོས་གལ་སྲིད་གནས་ཁང་དེ་དག་གི་ནང་ལ་སྤྱི་ཚོགས་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གཞིའི་གནས་ཚུལ་ཤེས་རྟོགས་བྱུང་བ་ཡིན་ན་ཁོང་ཚོས་འཛིན་བཟུང་བྱེད་ཆོག་གི་རེད། Then there should be an option for them to make the arrest. འོན་ཀྱང་སྲིད་འཛིན་ཌོ་ནལ་ཏྲམ་སྲིད་གཞུང་གི་ཕྱི་མི་གནས་སྤོ་བའི་ཁྲིམས་གཞིའི་ལག་ལེན་གྱི་སྲིད་བྱུས་འདི་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཨི་ལི་ས་སི་ལོ་ཀིན་གྱིས་སྐྱོན་བརྗོད་གནང་གི་ཡོད་པ་རེད། I think ངའི་བསམ་ཚུལ་བྱས་ན་འདི་ནི་ས་མཚམས་བརྒྱུད་ནས་འཛུལ་ཐབས་བྱེད་མཁན་མི་དེ་དག་བཀག་འགོག་བྱེད་རྒྱུའི་སྔོན་བརྡ་ཞིག་རེད། འོས་བསྡུའི་དྲིལ་བསྒྲགས་དང་འཛིན་སྐྱོང་ལས་དོན་གྱི་བར་བརྒལ་དུས་རིམ་གྱི་ཆ་ཤས་ཙམ་ཞིག་རེད། Into yet between campaigning and governing. དེའི་བར་ན་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཨ་མི་རི་ཀའི་དམག་མི་ཚོ་ལ་ས་མཚམས་སྲུང་སྐྱོབ་ལས་དོན་གྱི་ནང་ལ་རོགས་རམ་བྱེད་རྒྱུའི་ལས་འགན་གནང་ཡོད་པ་རེད། ཨ་མི་རི་ཀའི་དམག་གི་གནམ་གྲུ་དེ་དག་ཀྱང་ཁྲིམས་འགལ་ནག་ཅན་པའི་ཕྱི་མི་དེ་དག་ཕྱིར་འབུད་ཀྱི་ལས་དོན་གྱི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་གྲོས་ཚོགས་གོང་མའི་འཐུས་མི་ཨེ་ལི་ས་སི་ལོ་ཀིན་གྱིས་དམག་མིའི་ལས་དོན་དེ་དག་ནི་རྩ་ཁྲིམས་དང་མཐུན་པ་ཞིག་དགོས་ཀྱི་རེད་ཅེས་མཛུབ་སྟོན་གནང་ཡོད་པ་རེད། According to our Constitution, you can go and ང་ཚོའི་རྩ་ཁྲིམས་ལྟར་བྱས་པ་ཡིན་ན་འགྲུལ་འཁོར་གཏོང་རྒྱུ་དང་མཐུན་རྐྱེན་གྲ་སྒྲིག་བྱེད་རྒྱུ་སོགས་ཞོར་འདེགས་ཀྱི་ལས་དོན་ཁག་བྱེད་ཆོག་གི་རེད། ཡིན་ན་ཡང་ས་ཐིག་དེ་བརྒལ་ནས་ཁྲིམས་གཞི་བཀོད་འདོམས་ཀྱི་ནང་ལ་ཐེ་ཞུགས་བྱས་པ་ཡིན་ན་དེ་ནི་གཅིག་མཚུངས་ཅིག་མ་རེད། It's very different when you cross the line into law enforcement. ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་མེག་སི་ཀོའི་ས་མཚམས་དུ་ཨ་མི་རི་ཀའི་དམག་མི་1500་ལྷག་ཙམ་ཞིག་ས་མཚམས་སྲུང་སྐྱོབ་ལས་དོན་གྱི་ནང་ལ་དངོས་སུ་ཐེ་ཞུགས་བྱས་ཡོད་པ་དང་། སྐུ་ཞབས་ཊོམ་ཧོ་མན་སི་གིས་ས་མཚམས་སུ་ཨ་མི་རི་ཀའི་དཔུང་དམག་སྒྲིག་འཛུགས་བྱ་རྒྱུ་འདི་ནི་ང་ཚོའི་ས་མཚམས་སྒོ་བརྒྱབ་ཡོད་པ་དེ་འཛམ་གླིང་ཡོངས་ལ་སྔོན་བརྡ་ཞིག་རེད་ཅེས་གསུངས་ཡོད་པ་རེད།